74ལ་ཨ་ནི་ང་ཚོ་ཨ་ནི་ལོ་དུས་དེ་བཏང་རེད། བཙོན་པའི་དཀའ་སྤྱད་ལོ་15ཟེར་མཁན་དེ་བཏང་རེད། དེ་སྔ་བོད་ས་མ་ཤོར་གོང་གི་གཞུང་ཞབས་དང་ཆབ་སྲིད་བཙོན་ཟུར། བཀའ་བློན་ཟུར་པ་དང་ཁྲིམས་ཞིབ་ཟུར་པ་ཞི་བ་བློ་བཟང་དར་རྒྱས་མཆོག་ཟླ་བ་འདིའི་ཚེས་23ཉིན་སྐུ་གཟུགས་བདེ་མིན་གྱིས་ཨ་རིར་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་པར། དེ་རིང་ཕྱི་ཚེས་25ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ལས་ཁུངས་ཁག་ལས་མཚམས་འཇོག་གནང་གིས། སྲི་ཞུའི་ལས་བྱེད་ཡོངས་ལྷན་འཛོམས་གནང་སྟེ་དམ་པ་གང་ཉིད་ཆེད་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་སོང་། དེ་དང་ཕྱོགས་མཚུངས་བཀའ་ཟུར་དམ་པ་ཁོང་དང་ལྷན་དུ་བོད་ནང་རྒྱའི་བཙོན་འོག་ཏུ་དུས་མཉམ་དཀའ་སྡུག་མྱོང་མཁན་རྩེ་དྲུང་ཟུར་པ་བྱམས་པ་བསྟན་འཛིན་ལགས་ནས། རྩེ་དྲུང་ཁོང་དང་སྐུ་ངོ་བཀའ་ཟུར་ཁོང་རྣམ་གཉིས་རྒྱའི་བཙོན་འོག་ཏུ་དཀའ་སྡུག་མྱོང་བཞིན་པའི་སྐབས། རྒྱ་ནག་གཞུང་གིས་བཀའ་ཟུར་དམ་པ་ཁོང་ནི་ནག་ཅན་གཏེ་པོ་ཞིག་ལ་ངོས་འཛིན་གྱིས་དོ་དམ་ལྟ་སྲུང་བྱེད་ཀྱི་ཡོད་པ་སོགས་གསུངས་གནང་གི་འདུག། བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་འོས་སློབ་གྲྭ་ཆེན་མོའི་དགེ་རྒན་གནང་རྗེས། འདི་བོད་ཡིག་ཐོག་ནས་ཨ་ནི་བཀང་སྟེ་ཨ་ནི་ལོ་རྒྱུས་ཀྱི་དགེ་རྒན་གནང་རྗེས། དེ་དུས་ག་ནས་ཨ་ནི་ཁོང་གི་སློབ་ཕྲུག་ཚོ་ལ་ཡང་བོད་རང་བཙན་ཡིན་པའི་ལོ་རྒྱུས་ཀྱི་ཨ་ནི་འདི་འདྲ་མང་པོ་ཁྲིད་གནང་རྗེས། སློབ་གྲྭ་ཚོས་ཨ་ནི་ཁོང་ལ་ག་རེ་ཞུ་དགོས་རེད་ཟེར་ན། རྒན་བློ་ཁོག་ཆེན་པོ་ལགས་ཞུ་དགོས་རེད་ཟེར། དེ་ཀྱང་ཨ་ནི་ཁོང་ཚོ་དེ་ནས་ཚུར་ཕེབས་པ་དེ་མི་དེ་ཕ་གི་ལ་ཡང་ཁོང་ཚོ་སློབ་མ་རེ་ཞལ་བྱས་བྱས་བྱས་འདུག་ཟེར། གང་ལྟར་ཕྱག་ལས་བཟང་ལ་ཆོས་པ་དེ་དཔེ་མ་སྲིད་པའི་དེ་བྱེད་པོ་རེད། ཨ་ནི་བོད་ཡིག་གནས་ཚད་ད་ཞེ་དྲག་མཐོ་པོ་རེད་ད། སྙན་ངག་རྩོམ་དེ་འདྲའི་སྙན་པོ་མང་པོ་ཡོད་རེད། གང་ལྟར་ཁོང་གི་ཕྱག་དེབ་ལོ་རྒྱུས་དེབ་དེ་ག་ཚོད་བརྩམས་གནང་ཡོད་རེད། བཀའ་ཟུར་ཞི་བ་བློ་བཟང་དར་རྒྱས་མཆོག་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ནི། ཕྱི་ལོ་1933ལོར་གཞིས་ཀ་རྩེར་འཁྲུངས་ཤིང་། བོད་ས་མ་ཤོར་གོང་དུ་སྐྱ་བོའི་ཁོངས་ཀྱི་བོད་གཞུང་དགའ་ལྡན་ཕོ་བྲང་བའི་གཞུང་ཞབས་གནང་། 1959ལོར་རྒྱ་དམར་གྱིས་འཛིན་བཟུང་གིས་མི་ལོ་15འི་རིང་ཀན་སུའུ་ཅིན་ཆོན་དང་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས། བཙོན་གྲོལ་ཐོབ་མཚམས་མི་ལོ་ལྔའི་རིང་ལས་མི་རུ་ཁག་ཏུ་ངལ་རྩོལ་བསྒྱུར་དགོས་བྱུང་། དེ་རྗེས་ཕྱི་ལོ་1982ལོར་ལས་འཁྱུར་གྱིས་བོད་ལྗོངས་སློབ་གྲྭ་ཆེན་མོ་སོགས་སུ་དགེ་རྒན་གནང་། 1985ལོར་རྒྱ་གར་ལ་གཉེན་འཕྲད་དུ་ཕེབས་ཏེ། སླར་ཡང་ཐོག་མར་གཞུང་ཞབས་སུ་འཛུལ་ཞུགས་ཀྱིས་བཀའ་དྲུང་ཡིག་ཚང་དུ་ཕྱག་ལས་གནང་བ་དང་། 1989ལོར་དྲིལ་བསྒྲགས་ཀྱི་བཀའ་བློན་གནང་། 1997ལོར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པའི་མཛད་ཁུར་བཞེས། 1999ལོར་དགུང་ནའི་བབས་ཀྱིས་བགྲེས་ཡོལ་དུ་ཕེབས་པ་བཅས་རེད་འདུག་ལ། དམ་པ་ཁོང་གི་སྐུ་ཚེའི་ལོ་རྒྱུས་སྐོར་ལ། གཅིན་སྙི་རིང་པོར་དྲོ་གསུམ་གྲང་གསུམ་ཡོད། མི་ཚེ་རིང་པོར་སྐྱིད་གསུམ་སྡུག་གསུམ་བྱུང་། ཞི་བ་བློ་བཟང་དར་རྒྱས་ཀྱི་མི་ཚེའི་བྱུང་བ་བརྗོད་པ་ཞེས་པ་ཞིག་ཀྱང་ཁོང་རང་ཉིད་ཀྱིས་བརྩམས་གནང་སྟེ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་འབུལ་སྤྲོད་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།